རེད། བརྩེ་ལྡན་གྱི་གསན་མཁན་ལྷན་རྒྱས། མཚམས་འདི་ནས་ཡིན་གྱི་ན་བོད་ཀྱི་སྙན་ངག་མཁན་མིང་གྲགས་ཅན་གཉན་ཆེན་ལགས་ཀྱིས་སྙན་ངག་མཁན་ཞིག་ལ་ཚང་དགོས་པའི་མ་མཐའི་ཆ་རྐྱེན་ཞེས་པ་བརྗོད་དོན་དུ་བཞག་ནས་གསུང་བཤད་གནང་རྒྱུ་རེད། ཨོ། ད་དེ་ནས་སྙན་ངག་གི་ཕ་ཁྱིམ་ཟེར་བའི་ད་སྙན་ངག་འཆད་ཁྲིད་རང་བཞིན་ཅན་གྱི་ད་སྐད་ཚོམས་ཟེར་ན་དྲན་ཚོམས་ཟེར་ན་འདི་ཚུགས་ནས་ད་ལོ་འཁོར་ཧྲིལ་བོ་དྲུག་ཏག་ཏག་འཁོར་བའི་ད་མཛད་སྒོ་གི་ད་དུས་ཆེན་ཟེར་ན་མཛད་སྒོ་གི་དགའ་སྟོན་རྟེན་འབྲེལ་གྱི་ཉི་མ་གཉིས་པ་འདི་ལ་ཨ་ནི་ད་དྲ་ཚོམས་འདིའི་ནང་ན་བཞུགས་པའི་ད་དགེ་རྒན་ཆེན་མོ་བ་རྣམ་པ་དང་དགེ་རྒན་རྣམ་པ། ད་ག་ནང་བཞིན་གྱི་ད་མཁས་དབང་རྣམ་པ་དང་ད་འདི་ནང་ནས་བླ་མ་གྲྭ་བ་ར་མང་ཟིག་བཞུགས་ས་རེད། དེ་དང་དེ་མ་ཡིན་པའི་ད་ནང་གི་སྙན་ངག་པ་ར་སྒྱུ་རྩལ་པ། ད་བོད་ཕྱི་ནང་གི་དྲ་གྲོགས་ཕོ་མོ། ཕ་ནུ་མིང་སྲིང་ལྷན་རྒྱས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ། ད་ནི་ད་སྙན་ངག་གི་ཕ་ཁྱིམ་གི་ད་གཙོ་གཉེར་བ་ཟེར་ན་འདྲ། འདི་ནང་གི་འཆད་ཁྲིད་གནང་མཁན་གི་དགེ་རྒན་ཟེར་ན་འདྲ། ད་ནི་ད་དྲ་ཚོམས་འདིའི་ད་ཚོགས་གཙོ་རིག་པའི་གྲོགས་པོ་རྒན་འབའ་སྲས་ལགས་གཙོ་བོ་བྱས་ནས། ད་ནི་ད་རྣམ་པ་ཚོ་ལ་གོང་ན་ད་ལྟ་ཚོགས་གཙོ་ལ་ངས་འཚམས་འདྲི་ཞུ་ཡ་དེའི་བར་ནས་ཆད་སོང་ཟིག་འཚམས་འདྲི་ཞུ་གི་ཡོད། ད་ནི་ད་ང་ཚོ་དེ་ཡོ་རོབ་དང་ད་ནི་བོད་ནང་དང་ད་ནི་ད་རྒྱ་གར་དང་འདི་མོ་གི་ད་ཡུལ་ལུང་མང་ཟིག་ལ་ཁ་འཐོར་རེ་བསྡད་ཆོག་ནི་སྟབས་ཀྱིས། ད་ཁ་སང་དེ་གསལ་བསྒྲགས་དེའི་ནང་ལོགས་ན་ད་ང་ཆུ་ཚོད་2་ར་སྐར་མ་5་གི་ལ་ཁ་གི་ཡིན་ཟེར་ནས་དེ་བཤད་ཡོད་གི། དེ་རྗེས་ལ་ཆུ་ཚོད་18་ར་སྐར་མ་10་ཟིག་བཞག་ཡོད་གི། ཨོ། དེ་མོ་གི་ད་དུས་ཚོད་དེ་ཏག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 ་ཟིག་གསལ་བོ་ཅིག་མ་ཆགས་ནི་ར། ད་ང་དེ་རིང་འདི་ངས་ད་ངའི་སྐད་ཆ་བཤད་རྒྱུ་གི་འདི་གི་མཛད་རིམ་ད་ལྟ་འདི་དྲ་ཚོམས་ལ་ཁ་བཅར་མ་ཐུབ་ནོ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་སེམས་གཏིང་ནས་དགོངས་དག་ཞུ་གི་ཡོད། ད་དེ་རིང་ངའི་བཤད་བྱ་ཆི་ཟིག་རེད་ཟེར་ན། སྙན་ངག་པ་ཞིག་ལ་མཚོན་ན། ད་སྙན་ངག་པ་ཞིག་ལ་དགོས་པའི་མ་མཐའི་ཆ་རྐྱེན་ག་རེ་རེད་ཟེར་རྒྱུ་གི་ད་འདི་མོ་གི་གླེང་གཞི་ཟིག་གི་ལ་ཁ། ད་ང་སྐད་ཆ་ཟིག་ཤོད་ཟེར་ནས་དེ་ནས་ད་ངས་ད་གླེང་གཞི་ཟེར་ན་ད་བརྗོད་གཞི་ཟེར་ན་འདི་ད་སྙན་ངག་པ་ཞིག་ལ་ད་དགོས་པའི་མ་མཐའི་ཆ་རྐྱེན་ཟེར་རྒྱུ་ད་འདི་ལ་ཁ་སྐད་ཆ་བཤད་རྒྱུ་ཡིན། དེ་ཡིན་དུས་འདི་གླེང་གཞི་འདི་ལ་ཁ་ང་དམིགས་བསལ་གི་ཅིག་བསམ་བློ་གཏོང་ཡ་དང་ཅིག་སེམས་ནང་གྲ་སྒྲིག་འདྲ་བོ་དེ་འདྲའི་གི་དུས་ཚོད་འདྲ་ཅང་བྱུང་མ་སོང་། ད་མདང་དགོང་ཡིན་ན་ངའི་བུ་མོ་གི་སྐྱེས་སྐར་ཟིག་དང་དེ་མོ་ཟིག་ལས། དེ་ནས་ད་ཅིག་འགོར། ཉལ་ཡ་ར་ཆུ་བོ་འགོར། ད་ནང་ཞོགས་ཀ་ཡར་ལངས་ཡ་ར་ཆུ་བོ་འགོར། དེ་མོ་ཟིག་ལས་ད་གང་ལྟར་དུས་ཚོད་མང་ཟིག་འཁྲུག་གི། དེ་ནས་དེ་མོ་ཟིག་ལས་རྣམ་པ་ཚོ་ལ་ཇ་སིམ་པོ་ཅིག་བཟོས་སོང་། དེ་ནས་ད་སྙན་ངག་པ་ཞིག་ལ་དགོས་པའི་མ་མཐའི་ཆ་རྐྱེན་ད་ག་རེ་ག་རེ་རེད། ད་ཆ་རྐྱེན་སྤྱིར་བཏང་གི་ད་ཆ་རྐྱེན་མང་ཟིག་ཡོད་ཀྱི་རེད། ད་སྙན་ངག་པ་ཞིག་ལ་དགོས་པའི་མ་མཐའི་ཆ་རྐྱེན་ག་རེ་རེད་ཟེར་ན། ད་ཨང་དང་པོ་དེ་ད་སྐད་ཡིག་རེད། ད་སྐད་ཡིག་ལ་བྱང་ཆུབ་པ་ཟིག་དགོས་ཀྱི་ཡོད་རེད། སྙན་ངག་པ། ང་སྙན་ངག་པ་བྱེད་གི་ཡིན། ངས་སྙན་ངག་བཞེངས་གི་ཡིན། ངས་སྙན་ངག་འབྲི་གི་ཡིན་ཟེར་ནི་ཟིག་ཡིན་ན། ད་རང་ཉིད་སྙན་ངག་པ་ཟིག་ད་ཆགས་རྒྱུ་གི་ད་རེ་བ་ར་བསམ་བློ་དེ་མོ་དེ་འདྲའི་ཤུགས་ཆེན་པོ་ཡོད་མཁན་ཟིག་ཡིན་ན། ད་སྙན་ངག་པ་ཟིག་ཆགས་རྒྱུ་གི་སྔོན་འགྲོ་འདྲ་བོ་དེ་སོང་ནས་ར་ད། བོད་རང་གི་སྐད་ཡིག་ལ་ད་བྱང་ཆུབ་པ་ཟིག་དགོས་རྒྱུ་ད་དེ་ཆ་རྐྱེན་ཨང་དང་པོ་རེད། སྐད་ཡིག་ལ་སོང་ནས་ར་བྱང་ཆུབ་པ། སྐད་ཡིག་དཔེ་དེ་ཁོང་དུ་ཆུད་པ་ཟིག་མེད་པ་ཡིན་ན། འོ་ད་སྙན་ངག་ང་སྙན་ངག་དགའ། ངས་སྙན་ངག་འབྲི་གི་ཡིན་ཟེར་ན་ད། སྙན་ངག་དེ་མོ་ད་སྙན་ངག་ཡག་པ་ཟིག་འབྲི་ཤེས་གི་མ་རེད། སྙན་ངག་ཏག་ཏག་ཟིག་སྙན་ངག་བྲིས་ན་ར་སྙན་ངག་ཏག་ཏག་ཡག་པ་ཟིག་འཁྱོངས་གི་ཡོད་ནི་མ་རེད། དེ་ཡིན་དུས་ད་སྐད་ཡིག་ལ་བྱང་ཆུབ་པ་དག་པོ་ག་རེ་སྦྱང་དགོས་ནི་རེད་ཟེར་ན་ད། ད་སུམ་རྟགས་ར་ད་འདི་མོ་དག་ཡིག་བོད་ཀྱི་བརྡ་སྤྲོད་ཀྱི་སྐོར། ད་བརྡ་སྤྲོད་ཀྱི་སྐོར་ག་རེ་ཡིན་ན། དེ་ནས་ད་ཅིག་བརྡ་རྙིང་འདྲ། དེ་ནས་ད་མངོན་བརྗོད་འདྲ། འདི་མོ་གི་ད་སྔོན་གྱི་མཁས་པ་རྣམས་ཀྱིས་མཛད་ཆོག་ནོ་གི་བོད་ཀྱི་སོང་ནས་ར་ཚིག་མཛོད་འདྲ། འདི་ཅན་པོ་འདི་དག་ཡིག་ར་འདི་མོ་འདི་ད་མང་ང་སོང་ནས་ར་རྩ་ཚིག་ར་དེ་བློ་སོང་དག་ཡིག་ར་དེ་མོ་མང་ང་སྦྱང་། དག་ཡིག་ར་དེ་བྱང་ཆུབ་པ་བྱས། དེའི་ད་བོད་ཀྱི་སོང་ནས་ར་བརྡ་སྤྲོད་ཀྱི་གཞུང་ལ་བྱང་ཆུབ་པ་བྱས། དེ་ནས་ད་སོང་ནས་ར་ད་སུམ་ཅུ་པ་ར་ད་རྟགས་འཇུག་ར་འདི་སོང་ནས་ར་ཡག་པ་ཟིག་ངེས་དགོས་ཀྱི་ཡོད་རེད། འདི་མོ་འདི་སུམ་རྟགས་ར་ ད་ཅིག་རྟགས་འཇུག་ར་བོད་གི་སོང་ནི་ར་བརྡ་སྤྲོད་གི་གཞུང་ཡག་པ་ཟིག་མ་ཤེས། དེ་གི་བོད་གི་སོང་ནི་ར་སྐད་ཕུན་སུམ་ཚོགས་པ་ཟིག་ཁོང་དུ་མ་ཆུད། སྐད་ཕུན་སུམ་ཚོགས་པ་ཟིག་མ་ཤེས་དེ་དང་ད་སྙན་ངག་འབྲི་རྒྱུ་ཟེར་ན་ད་སྙན་ངག་འབྲི་བའི་སྐབས་ལ། དཀའ་ངལ་མང་ཟིག་འཕྲད་གི་རེད། ད་འབྲི་དུས་ཐ་ཚོ་སོང་ནི་ར། དག་ཆ་མི་ཤེས་རྒྱུ་ན་འདྲ། དེ་ནས་ད་ཅིག་སུམ་རྟགས་གི་འགྲོ་སྟངས་དང་མི་མཐུན་རྒྱུ་ན་འདྲ། དེ་གི་ད་སོང་ནི་ར། ཚིག་ཁ་ཤས་གི་དོན་དག་མི་ཤེས་རྒྱུ་ན་འདྲ། ད་དེ་མོ་གི་སྙན་ངག་འབྲི་དགོས་དུས་ཐ་ཚོ་སོང་ནི་ར། སྙན་ངག་འབྲི་དགོས་དུས་དོན་དག་གི་ལ་ཁ་དཀའ་ངལ་མ་འཕྲད་ལ། རང་གིས་འབྲི་དགོས་རྒྱུ་གི་འབྲི་བྱེད་གི་ཚིག་གི་ལ་ཁ་ལ་དཀའ་ངལ་འཕྲད་ལས་ད་འབྲི་མ་ཐུབ་པ་ཡོད་དུས་ཐ་ཚོ་ཁོ་སོང་ནི་ར། ད་དུང་སྙན་ངག་ཆི་ཟེར་དགོས་ཀྱི་རེད། བོད་གི་སྙན་ངག་པ་ཟིག་ཆགས་རྒྱུ་གི་སྔོན་འགྲོ་གི་ཆ་རྐྱེན་སོང་ནི་ར། བོད་གི་སྐད་ཡིག་ད་དུང་ཤེས་བཞིན་པ་ཟིག་སྦྱང་མ་ཐུབ་ནོ། ཤེས་བཞིན་པ་ཟིག་ད་མ་ཤེས་ནོ་གི་ད་དེ་གི་ཆི་ཟེར་དགོས་ཀྱི་ད་སྐྱོན་འདྲ་བོ་དེ་ཆགས་གོ་ནི་རེད། དེ་ཡིན་ཐ་ཚོ་ད་སྙན་ངག་པ་ཟིག་ཆགས་པ་ལ་ད་ངེས་པར་དུ་སོང་ནི་ར་རང་གི་སྐད་དེ་ད་ཕུན་སུམ་ཚོགས་པ་ཟིག་སྦྱང་དགོས་གི་རེད། དེ་སྦྱང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྙན་ངག་ཟེར་རྒྱུ་འདི་ཁོ་སྐད་ཆ་གི་ཉིང་བཅུད། སྐད་ཆའི་སྡེབ་སྦྱོར་ཕུན་སུམ་ཚོགས་པ། སྐད་ཆའི་སྒྱུ་རྩལ་གྱི་ལམ་ནས་དྲངས་པའི་ད་སོང་ནི་ར། སོང་སྐད་ཆ་གི་ཆེས་ཚད་གཞི་མཐོ་བོ་དེ་འདྲ་ཟིག་ངོས་འཛིན་ཡེད་དགོས་ནི་ར། དེ་ཡིན་ཐ་ཚོ་སོང་ནི་ར། སྙན་ངག་ཟེར་རྒྱུ་འདི་སོང་ནི་སྐད་ཆའི་སྒྱུ་རྩལ་ཟིག་ཡིན་ན། སྐད་ཆའི་སྒྱུ་རྩལ་དེ་སྦྱང་རྒྱུ་ལ་ད་བོད་གི་སོང་ནི་ར་རང་གི་ཆུ་ད་ཆི་ཟེར་དགོས་ཀྱི་བརྡ་སྤྲོད་ར་དེ་མོ་གི་ནང་གི་ད་ཅིག་སུམ་རྟགས་ར་དག་ཡིག་ར་ད་འདི་རིགས་གི་སྔོན་མ་གི་ད་ཅིག་བརྡ་རྙིང་ར་ད་ཅིག་མངོན་བརྗོད་ར་འདི་ཅན་པོ་འདི་ངེས་དགོས་པ་མ་ཟད། དེའི་སྒང་ལ་ད་སོང་ནི་ར་སྤྱི་ཚོགས་སྟེང་གི་སྤྱི་ཡོངས་གི་ད་སྐད་ཆ་བཤད་གོ་ནོ་གི་སྐད་ཆ་མང་ང་ཟིག་ད་སོང་ནི་ར་དོ་སྣང་ཡེད་ལས། དེ་གི་ད་ཅིག་སེམས་ནང་ཉར་ཚགས་ཡེད། དེ་ནས་ད་སྔོན་གི་སོང་ནི་ར་ད་ཆུའི་སྲོལ་རྒྱུན་གི་ཅིག་གཏམ་དཔེ་ར། དེ་གི་ད་སོང་ནི་ར་ད་ཁེལ་ར་འདི་ཅན་པོ་འདི། ལེགས་བཤད་ར། ད་འདིའི་རིགས་འདི་ཅན་པོ་འདི་ཡང་། འདི་ཅན་པོ་འདིའི་རིགས་ལ་ཡང་དོ་སྣང་ཡེད་ལས་སྦྱང་བ་ཡེད་ལས། སྤྱི་ཚོགས་སྟེང་གི་ད་ཅིག་རྒད་པོ་ད་གཏམ་ཁ་ལྕེ་ཅན་འདྲ་ཅིག་སྐད་ཆ་བཤད་ཤེས་མཁན་འདྲ་ཅིག་ཆི་ཟེར་དགོས་ཀྱི་རེད། སྟོན་བྱེད་འདྲ་ད་འདི་མོ་འདི་ཆུ་ཅིག་བོད་ཆུ་སྤྱི་ཚོགས་ནང་ན་བཤད་པ་གི་སྐོར་མང་ཟིག་མོ། འདི་མོ་འདི་ཡི་གི་ད་སྐད་ཆ་གི་སྒྱུ་རྩལ་འདི་མོ་འདི་ལ་དོ་སྣང་ཡེད། འདི་མོ་འདི་ཟེར་སྐད་ཆ་གི་ཆི་ཟེར་དགོས་ཀྱི་རེད། བཤད་ཚུལ་མི་འདྲ་བ་བཤད་སྟངས་མི་འདྲ་བ་མང་ང་ཟིག་སོ་སོ་གི་བསྡུ་ལེན་འདྲ་བོ་ཡེད་ལས། འདི་ཡི་རྒྱུ་འདི་སོང་ཡང་སྙན་ངག་གི་སྐད་ཆ་གི་བྱང་ཚད་ཡར་རྒྱས་འགྲོ་རྒྱུ་ལ་ཕན་གི་ཡོད་ནི་རེད། དེ་ཡིན་དུས་ད་ཚོ་ད། སྙན་ངག་ཟེར་རྒྱུ་འདི་ད་སྐད་ཆའི་ད་ཚད་གཞི་མཐོ་བའི་ད་སྒྱུ་རྩལ་ད་ཡག་ག་ཟིག་ཡིན་དགོས་ནི་རེད། ད་ཨ་ཆུ་གི་སྙན་ངག་གི་ད་བསྟན་བཅོས་གི་སྙན་ངག་རྩོམ་ཡིག་ཡིན་ན་འདྲ། དེ་ནས་སྙན་ངག་འབྲི་བྱེད་གི་ད་གཞུང་ལུགས། ད་ཨ་ཆུ་ཡིན་ན་ད་སྔོན་མ་སྲོལ་རྒྱུན་གི་སྙན་ངག་གཞུང་ཟིག་ད་མེ་ལོང་མ་དང་ད་དེ་ལས་འཕྲོས་པའི་བོད་ན་ད་སྙན་ངག་གཞུང་ལུགས་མང་ཟིག་ཡོད་གོ། དེ་གི་ད་སྙན་ངག་གི་གཞུང་ལུགས་ཡིན་ན་འདྲ། སྤྱིར་བཏང་གི་ད་རྩོམ་རིག་ར་ད་སྙན་ངག་ག་རེ་ག་རེ་ཡིན་ན། འདི་ཚོ་ཚང་མ་ག་རེ་ཟེར་ན་སྐད་ཆ། སྤྱི་ཚོགས་སྟེང་གི་སྐད་ཆ་བཤད་སྟངས་མི་འདྲ་བ། སྐད་ཆའི་སྒྱུ་རྩལ་གི་ཉམས་མི་འདྲ་བ། དེ་མོ་མང་ཟིག་ད་སོང་འདིར་ཕྱོགས་བསྡོམས་ཡེད་དེ་དང་ད་སྙན་ངག་གི་གཞུང་ལུགས་ཟིག་གྲུབ་དང་འདིར། སྙན་ངག་གི་གཞུང་ལུགས་འདི་སོང་འདིར། རྒྱལ་ཁབ་དང་མི་རིགས་གང་དང་གང་ཡིན་ན་མི་རིགས་སོ་སོ་གི་སྙན་ངག་གི་གཞུང་ཟེར་རྒྱུ་འདི། སྐད་ཆ་བཤད་སྟངས། སྤྱི་ཚོགས་སྟེང་ན་སོང་ནི་ར། མི་དང་མིའི་བར་སྐད་ཆ་བཤད་དུས་སྒང་ལ་ད་སྐད་ཆ་བཤད་སྟངས་རིམ་པ་མི་འདྲ་བ། རྣམ་པ་མི་འདྲ་བ། ཉམས་མི་འདྲ་བ། སྐད་ཆ་གི་གོ་རིམ་མི་འདྲ་བ། སྐད་ཆ་བཤད་སྟངས་ཀྱི་བཤད་ཚུལ་མི་འདྲ་བ། འདི་མོ་གི་སྐད་ཆའི་སྒྱུ་རྩལ་ཧ་ཅང་མང་ང་ཟིག་དེའི་སྐད་ཆའི་སྒྱུ་རྩལ་དེ་ཚོ་ད་རྣམ་པ་མི་འདྲ་བ་མི་འདྲ་བ་མི་འདྲ་བ་ཁོ་སོང་ནི་ར་མཚན་མཚོན་གི་དབྱེ་བ་བྱས་ནས་མ་ར་ད་སྐད་ཆའི་སྒྱུ་རྩལ་མང་ང་ཟིག་ད་མ་ར་སྙན་ངག་གི་གཞུང་ལ་མ་ར་གཏན་འབེབས་བཏང་ནི་དེ་མོ་ཟིག་དེ་འདི་ད། སྤྱིར་བཏང་གི་ད་སྙན་ངག་གི་རྩོམ་ཡིན་ན་འདྲ། དེ་ནས་ད་སྙན་ངག་གི་ཁོ། སྙན་ངག་ག་འདྲ་ཅིག་འབྲི་དགོས་ནི་འབྲི་སྟངས་འབྲི་ལུགས་མ་ར་གཏན་ལ་ཕབ་ཆོག་ནོ་གི་སྙན་ངག་གི་གཞུང་ཡིན་ན་འདྲ། སྙན་ངག་གི་གཞུང་ལུགས། འདི་ཚོ་ཚང་མ་སོང་ནི་ར་སྐད་ཆའི་སྒྱུ་རྩལ་རྐྱང་རྐྱང་རེད། འདི་ཚོ་ཚང་མ་ཤེས་དགོས་རེད། ཡིན་ན་ད་སྙན་ངག་ཅིག་དེང་རབས་ཀྱི་རང་མོས་སྙན་ངག་ད་བཞེངས་ནི་ཟིག་ར་དེ་དགའ་ནི་ཟིག་ར་དེ་འབྲི་ནི་རང་མོས་སྙན་ངག་གི་རྩོམ་པ་པོ་ད་སྙན་ངག་པ་ཟིག་བྱེད་གི་ཡིན་ཟེར་ན། ད་ཅིག་དམིགས་བསལ་གྱི་སྲོལ་རྒྱུན་གྱི་ད་ཅིག་རྩོམ་རིག་ར་སྲོལ་རྒྱུན་གྱི་རྩོམ་རིག་གི་གཞུང་ལུགས་ར་ད་དེ་མོ་དེ་ཡིན་གཅིག་མིན་གཉིས་ཅིག་སྦྱང་དགོས་ཡ་ཅིག་ཤེས་དགོས་ཡ་ངེས་པ་ཡོད་ཀྱི་མ་རེད་ད། ཡིན་ན་ཡང་། རང་མོས་སྙན་ངག་འབྲི་མཁན་ཡིན་ན་འདྲ། སྲོལ་རྒྱུན་སྙན་ངག་འབྲི་མཁན་ཡིན་ན་འདྲ། ཁོ་སྙན་ངག་པ་ཟིག་ཡིན་ན་ད་རྩ་བའི་སོང་བའི་མི་རིགས་ཀྱི་སྐད་ཡིག་ར་བརྡ་སྤྲོད་འདི་དཔེ་དེ་ད་ཤེས་བཞིན་པ་ཟིག་སྦྱང་རྒྱུ་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། འདི་ངེས་པར་དུ་དགོས་མཁོ་ཅན་ཟིག་དེ་ནས་ད་གཉིས་པ་དེ། ད་སྙན་ངག་པ་ཞིག་ཆགས་པ་ལ། ཁོ་སྙན་ངག་ལ་ད་ཨང་དང་པོ་དེ། ཆ་རྐྱེན་ཨང་དང་པོ་ཟེར་ན་ད་སྙན་ངག་གི་ད་སྙན་ངག་པ་ཞིག་ཆགས་རྒྱུ་གི་སོང་ནས་ར་ཐོག་མར་སོང་ནས་ར་དེ་རང་ཉིད་ཀྱི་ལ་ཁ་གི་དེ་ལ་ཅིག་ཀུན་སློང་བཟོ་མ་ཐོང་སྐྱེ་ཡ་དེ། སྤྲོ་སྣང་དགོས་ཡ་དེ། ད་གནད་ཀྱི་དང་པོ་དེ་རེད་ད། སྤྱིར་བཏང་གི་ད་སོང་ནས་ར་ཆུ་ད་སྤྱི་ཚོགས་སྟེང་གི་ཟེར་ན་འཇིག་རྟེན་གི་ལ་ཁ་གི། རང་ཉིད་ལས་རིགས་གང་དང་གང་ལ་དགའ་ནི་ན། རང་གིས་ལས་རིགས་གང་དང་གང་བྱེད་ཤེས་ནི་ན། གང་བྱེད་ཐུབ་ནི་ན། གང་བྱེད་ན་འཇོན་ནི་ན། སོ་སོ་གི་ནུས་པ་ར་དགའ་ཕྱོགས་ར་སེམས་ཁམས་འཕྲོད་མི་འཕྲོད་རང་གི་མོས་པ་དང་བསྟུན་ནས་ད་སོང་ནས་ར་སྤྱིར་བཏང་གི་ད་ལས་རིགས་ཡིན་ན་ད་ཅིག་བྱ་བ་ཆི་ཟིག་ན་སོ་སོ་གི་དགའ་ཕྱོགས་དེ་དེ་ལ་ཁ་འགྲོ་རྒྱུ་དེ་གནད་འགག་ཆེན་པོ་རེད། རང་ཉིད་ཀྱི་དགའ་ཕྱོགས་ཀྱི་ལ་ཁ་མ་སོང་ན། རང་ཉིད་ཀྱི་འཇོན་ནོ་དེ་མ་བྱས་ན། ད་རང་ཉིད་ཀྱི་དགའ་ཕྱོགས་མ་ཡིན་པའི་ལས་རིགས་གཞན་པ་ཟིག་ད་ཅིག་སློབ་སྦྱོང་ཟིག་ཡིན་ན་འདྲ། སྤྱིར་བཏང་གི་ལས་རིགས་ཟིག་ཡིན་ན་འདྲ། རང་ཉིད་ཀྱི་མི་ཤེས་ནི་མ་བ་ནི་མི་འཇོན་ནི་རང་ཉིད་མི་དགའ་ན་ད་མི་དགའ་བཞིན་དུ་ད་སོང་ནས་སློབ་སྦྱོང་བྱས། མི་དགའ་བཞིན་དུ་ལས་ཀ་བྱས་ན་དེ་ལ་ཁ་ལས་ཀ་ཡིན་ན་འདྲ། སློབ་སྦྱོང་ཡིན་ན་འདྲ། དེ་ལ་ཁ་གྲུབ་འབྲས་བཟང་སུ་ཐོན་པ་ཟིག་གྲུབ་འབྲས་ཕུན་སུམ་ཚོགས་པ་ཟིག་ད་ལོན་རྒྱུ་ཁག་པོ་ཡིན། དེ་ཡིན་ད་ཚོ་ད་གཙོ་བོ་རང་ཉིད་སློབ་སྦྱོང་ཡིན་ན་རང་ཉིད་ལ་དགའ་ཕྱོགས་ཀྱི་སློབ་སྦྱོང་དེ་འདེམས་རྒྱུ་དེ་གནད་འགག་ཆེན་པོ་རེད། ཨོ་དེ་གི་ད་སྙན་ངག་པ་ཟིག་ན་རང་ཉིད་གཙོ་བོ་སོང་སྙན་ངག་ལ་དགའ་དགོས་གི་རེད། སྙན་ངག་ལ་མོས་པ་སྤྲོ་སྣང་ཡོད་དགོས་རེད། སྤྲོ་སྣང་། སྤྲོ་སྣང་ཡོད་པ་ཡིན་ན་ད་ཁོ་སྤྲོ་སྣང་དེའི་དབང་གིས་ད་དུས་ཚོད་ནམ་ཁོམ་ཡིན་ན་ཁོ་ཅིག་སྙན་ངག་རྩོམ་རིག་མང་བ་ད་ཀློག་རྒྱུ་ར། དེ་གི་ད་སྙན་ངག་འབྲི་རྒྱུ་ར། སྙན་ངག་སྦྱང་རྒྱུ་ར། ད་སྙན་ངག་གི་སྐོར་གི་ཅིག་ད་རྩོམ་རིག་དེ་མོ་དེ་འབྲི་ཀློག་སྦྱང་གསུམ་ལྟ་ཀློག་ད་ཅིག་གི་དེའི་སྐོར་ར་བགྲོ་གླེང་ར་ད་དོ་སྣང་ད་རང་བཞིན་གི་ཁོ་སླེབས་ཡོང་རྒྱུ་ཟིག་ཡིན་ནི་རེད། དེ་མ་དགའ་དུས་ས་ཚོ་དེ་ད་བཙན་དང་ཅིག་ཨུ་ཚུགས་གི་ཆི་མོ་ད་བྱས་ན་ར་ད་ཡག་པ་ཟིག་ཡོང་གི་མ་རེད། དེ་ཡིན་ས་ཚོ་ད། ད་གཙོ་བོ་སོང་ནས་རང་ཉིད་དེ་ལ་སྤྲོ་བ་ཡོད། མོས་པ་ཡོད། དོ་སྣང་ཡོད་དགོས། དོ་སྣང་དེ་ཡང་རང་ཉིད་སྙན་ངག་ལ་སྤྲོ་བ་ཡོད་དེ་ཡང་སྤྲོ་བ་དེ་མ་ཉམས་པར་ཁོ་སོང་ནས་ར། མུ་ནས་མུ་མཐུད་ནས་ཁོ་མི་ཚེ་གི་སོང་ནས་ར་དར་རྒུད་ཀྱི་གོ་རིམ་གྱི་ཁྲོད་ནས་ད་རང་ཉིད་གཞོན་དུས་ནས་རྒན་པ་བར་དུ་མུ་མཐུད་དུ་རང་གི་མི་ཚེ་གང་བོ་མར་སྤྲོ་སྣང་དེ་རྒྱུན་སྐྱོང་ཐུབ་སོང་ཡིན་ན། ད་དེ་ལས་ཀྱང་ད་ཕུན་སུམ་ཚོགས་པ། ད་སྙན་ངག་ཡིན་ན་སྙན་ངག་ད་འབྲི་ཡ་ར་ལ་ཁ་ད་ཁོ་གྲུབ་འབྲས་བཟོ་མ་སོང་ན་གང་ལ་གང་འཚམ་ཡག་པོ་ཐོན་གི་རེད་བསམ་གི་ཡོད། དེ་ཡིན་ད་ཚོ་སྙན་ངག་ལ་དགའ་རྒྱུ་འདི་ད་ཤེས་གི་ཆ་རྐྱེན་ཨང་དང་པོ་གར་སི་གོ་རྒྱུ་ཆ་རྐྱེན་ད་ཆ་རྐྱེན་གི་ནང་གི་ཡང་ཆ་རྐྱེན་ད་མེད་དུ་མི་རུང་བ་དེ་མོ་ཟིག་ཆགས་གི་ཡོད་གི། ད་ནི་ད་གསུམ་པ་དེ་ད་སྙན་ངག་པ་ཟིག་ཡིན་ན་སྙན་ངག་པ་ལ་སྙན་ངག་པའི་རང་གཤིས་ཟེར་ད། དེང་རབས་ཀྱི་ད་རྩོམ་རིག་གི་ནང་ན་སྙན་ངག་པའི་རང་གཤིས་ཟེར་ནི་དེ་མོ་གི་ད་ཡང་སྙན་ངག་པ་རང་ཉིད་ལ་འཛོམས་དགོས་པའི་ཁྱད་ཆོས་ཀྱི་སྐོར་ཟིག་གསུང་གོ་ནོ་དེ་རེད། ད་འདི་ཅང་མོ་འདི་ཡིན་ན་ཆུ་སྔོན་མ་གི་སྲོལ་རྒྱུན་གྱི་སྙན་ངག་ནང་ན་དམིགས་བསལ་གྱི་སྙན་ངག་པའི་རང་གཤིས་ར་དེ་ཅང་དམིགས་བསལ་གྱི་དེ་འདྲའི་ད་གསལ་དུ་བཏོན་ནས་དེ་འདྲའི་རིགས་ལམ་ཟེར་ན་ད་དེ་འདྲའི་བཤད་སྟངས་ཅང་མེད་གི་མ་ཡོད་ཡོད་མ་རེད། མ་གཏོགས་སྤྱིར་བཏང་གི་ད་ཁོ་སོང་ནི་རེད། སྙན་ངག་པ་ལ་སྙན་ངག་པའི་རང་གཤིས་ཡོད་ཡོད་ནི་རེད། དེ་ཡིན་ད་ཚོ་ད་སྙན་ངག་པ་ལ་ཁོ་སྙན་ངག་པའི་རང་གཤིས་ཟེར་རྒྱུ་ཟིག་ཡང་མི་གཞན་དང་མི་འདྲ་བའི་ཁོ་ལ་ཡང་སྙན་ངག་པའི་གཤིས་ཀ། སྙན་ངག་གཤིས་ཀ་ཟིག་ཡོད་རེད། དགོས་དགོས་ཡོད་ནི་རེད། དེ་ཡིན་དུས་ད་སྙན་ངག་པ་ལ་ཁོ་སྙན་ངག་གི་རང་གཤིས་དེ། སྙན་ངག་པ་ཟིག་ཡིན་ན། འོ་ད་ང་སྙན་ངག་པ་ཟིག་ཡིན་བསམ་རྒྱུ་གི་དེ་གི་སོ་སོ་སྙན་ངག་པའི་འོས་འགན་ཟིག་འོས་འགན་དེ་སོ་སོ་གི་ད་ནམ་རྒྱུན་ཕྲག་ཏུ་ཁུར་ནས། ད་སྤྱི་ཚོགས་སྟེང་གི་ད་གནད་དོན་ཆེ་ཕྲ་ཆུང་གསུམ་ད། ད་མཐོ་བོ་ནས་ད་དམའ་བ་སྤྱིར་བཏང་གི་མྱི་བྱེ་བྲག་པ་གི་བྱ་སྤྱོད་རྣམ་འགྱུར་བར་དུ་ད་སོང་ཙི་དང་སྤྱི་ཚོགས་སྟེང་གི་ད་འཇིག་རྟེན་གི་བྱ་དངོས་མང་ཟིག་ལ་ཁ་ཁོ་ཞིག་གཞན་དང་མི་འདྲ་བའི་ཁོ་སོང་ནས་དམིགས་བསལ་གི་ལྟ་སྟངས་ཟིག་དམིགས་བསལ་གི་ཁོ་དོ་སྣང་ཟིག་ཡོད་དགོས་རྒྱུ་འདི། སྙན་ངག་པའི་སོང་ནི་རེད། སྙན་ངག་འབྲི་དུས་ཀྱི་ཚོར་བ། ད་ཚོར་བ་ཡོང་རྒྱུ་ཟེར་ན་ད་ཚོར་བ་དམིགས་བསལ་བ་ཟིག་སྐྱེ་རྒྱུ་ལ་ཁྱད་པར་ཡོད་ནི་རེད། དེ་ཡིན་ད་ཚོ་སྙན་ངག་པ་ཟིག་ན་སྙན་ངག་པའི་རང་གཤིས་དེ་མི་བརླག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ད་སྙན་ངག་པ་ཞིག་ལ་མཚོན་ན་སྙན་ངག་གི་ཚོར་བ་དེ་ག་འདྲ་ཅིག་ཡོང་དགོས་ནི་རེད་ཟེར་ན། ད་སྙན་ངག་གི་ཚོར་བ་ཟེར་རྒྱུ་འདི་སོང་ནི་རེད། འུ་ཆོའི་མྱི་ཟིག་གི་སོང་ནི་རེད། རང་གི་ཕྱི་གི་གཟུགས་ཕུང་ཕུང་བོ་གི་དར་རྒུད་དང་ཡང་ན་ནང་གི་སེམས་ཁམས་གི་འགྱུར་ལྡོག་གི་འཕེལ་རིམ་དེ་འདྲ་ཟིག་ལ་ཁ་ནས་ཡོང་གི་ཡོད་ནི་རེད། ཚོར་བ། སྙན་ངག་ཟེར་རྒྱུ་འདི་ཚོར་བ་རེད། ཚོར་བ་ཟེར་རྒྱུ་འདི་སོང་ལུས་གི་སོང་འགྱུར་ལྡོག་གི་ལ་ཁ་ནས། ལུས་སེམས་གི་འགྱུར་ལྡོག་གི་ལ་ཁ་ནས་ཡོང་གི་ཡོད་དེ་མོ་ཟིག་དེ་ཡིན་ན་ད། ད་འུ་ཆོ་སྤྱིར་བཏང་གི་མྱི་ཟིག་ག་དཔེ་བླངས་ན། ཆི་མོ་ཟིག་རེད་ཟེར་ན། ད་མྱི་ཟིག་སོང་ནས་ར་ད་ཁོ་སོང་ནས་ར་ཞ་ཡི་གི་ད་གོ་རིམ་ནས་ད་ཡར་ད་ལོ་10་ཁ། ད་དེ་ནས་ཡར་ད་ཆི་ཟེར་དགོས་ཀྱི་རེད། ད་ན་གཞོན་དེ་བྱས་ཡར་ད་རིམ་པས་ཡར་ཁོ་འཚར་ལོངས་བྱུང་ད་དར་ཡོང་གི་མོ། འོ་དེ་ནས་ཡར་དར་ཡོང་དུས་ས་ཚོ། ད་ལོ་10་ཁ་20་སྐབས་ཐོག་དེ་བ་ལ་ད་ཤེས་གི་ད། ད་འུ་ཟོ་མྱི་ཟིག་ག་མཚོན་ན། ཧ་ཅང་གི་ད་རིག་པ་དྭངས་དུས་རིག་པ་ཉེར་དུས་རིག་པ་རྣོ་དུས་གི་སྐབས་དེ་ཡིན་ནི་རེད། འོ་ད་སྐབས་ཐོག་འདི་ལ་ད་སོང་ནི་རེད་ད། ཧ་ཅང་གི་ཚོར་བ་ཡོད་སྐབས་ལ་ད་ཁོ་སྙན་ངག་བྲིས་ན་ར་ད་སྙན་ངག་གི་ཚོར་བ་ཧ་ལས་པ་ད་ཤུགས་ཆེན་པོ་ཡོང་གི་ཡོད་ནི་རེད། དེ་སྙན་ངག་གཅིག་པོ་ཡིན་ནི་མ་རེད། སོང་ནི་རེད། སྤྱིར་བཏང་གི་སེམས་ཁམས་རིག་པ་གི་ལ་ཁ་གི་སོང་ནི་རེད། འུ་ཆོའི་མྱི་གི་འགྱུར་ལྡོག་ཟེར་ན་མྱི་གི་འཕེལ་འགྲིབ་ཟེར་ན་འདི་མྱི་གི་སེམས་ཁམས་གི་ནང་གི་སེམས་ཁམས་བསམ་བློ་གི་འཕེལ་འགྲིབ་གི་འགྱུར་ལྡོག་དང་འུ་ཟོ་ཕྱིའི་གཟུགས་པོ་གི་ད་ཕུང་བོ་གི་འཕེལ་འགྲིབ་གི་འགྱུར་ལྡོག་འདི་གཉིས་ཀ་ཁོ་སོང་ནས་ར་ད་ཕན་ཚུན་རྟེན་འབྲེལ་གི་རང་བཞིན་ཕན་ཚུན་གཅིག་གིས་གཅིག་གི་འབྲེལ་བ་གྲུབ་པའི་དེ་ཕྱོགས་ནས་དེ་མོ་ཟིག་རེད། ཡིན་སྟབས་ཀྱིས་སོང་ནས་ར་ལུས་ཡར་རྒྱས་ནས་ཡོང་གི་ཐ་ཚོ་ནང་གི་སེམས་མ་རྒྱས། དེ་གི་ད་ལུས་མར་རྒུད་ལས་འགྲོ་གི་དུས་དང་སྐབས་སེམས་མ་ཡང་མར་རྒུད་ལས་འགྲོ་གི་དེ་མོ་ཟིག་རེད། ད་འུ་ཆོ་ཚང་མ་གི་ད་ཤེས་པ་དང་མཁྱེན་གསལ་རེད། སོང་ནས་ར་ད་ལོ་ཡར་10་ཁ་20་ཐ་ཚོ་ད་ཧ་ཅང་གི་ཕུང་བོ་དར་དུས་ཐ་ཚོ་ད། ད་ཆི་ཟེར་དགོས་ཀྱི་རེད། ཅིག་རླུང་ལངས་ན་རླུང་ལངས་ཆོག་ཆོག་འཁྲུག་པ་རྒྱག་ན་རྒྱག་ཆོག་ཆོག་སྤྱིར་བཏང་གི་ཅིག་གཞོན་སྐྱེས་མང་བ་སོང་ནས་ར་འཁྲུག་པ་རྒྱག་ཡིན་ན་གནད་དོན་མང་བ་འབུད་གོ་ནོ་འདི་སོང་ནས་ར་གཙོ་བོ་སོང་ནས་ར་རང་གི་ད་ཚོར་བ་ཤུགས་ཆེན་པོ་ཚོར་བའི་དབང་དུ་སོང་བའི་ཚོར་བ་ཧ་ཅང་གི་དྲག་པོ་ཡོད་ནི་སྟབས་ཀྱིས་ཚོར་བའི་དབང་དུ་སོང་བའི་ད་གནད་དོན་མང་བ་ཟིག་བྱུང་གོ་ནོ་འཛམ་བུ་གླིང་སྒང་ན་སོང་ནས་ར་གཞོན་སྐྱེས་མང་བ་གི་སོང་ནས་ར་ཆི་ཟེར་དགོས་ཀྱི་རེད། ད་རང་གི་སེམས་འགུལ་ནུས་མ་ཐུབ་པ་ད་འཇིག་རྟེན་སྤྱི་ཚོགས་སྟེང་ན་རྙོག་དྲ་འདྲ་མི་འདྲ་བཟོ་གོ་ནོ་རེད། དཀའ་ངལ་འདྲ་མི་འདྲ་མང་བ་ཟིག་སོང་གཞོན་སྐྱེས་གི་འཕྲད་ཡོང་གོ་གཞོན་སྐྱེས་གི་སོང་ནས་དཀའ་ངལ་མང་བ་ཟིག་འཕྲད་ཡོང་གོ་ནོ་འདི་སོང་ནས་གཙོ་བོ་སེམས་གི་ཚོར་བ། གཞོན་སྐྱེས་གི་སྐབས་ལ་སོང་ཚོར་བ་གི་ཤུགས་ཆེན་པོ་ཡིན་ནོ་ཚོར་བའི་དབང་དུ་སོང་དྲགས་ནས་དེ་ནས་ད་དོན་དག་བྱུང་གོ་ནི་དེ་མོ་ཟིག་རེད། དེ་ནས་ད་ཡར་ལོ་ད་30། ད་30། དེ་ནས་40་ཡར་དར་མ་བ་ལས་དེ་ནས་ག་ལེ་ད་སོ་སོ་གཞོན་དུས་ཀྱི་སྐབས་ཀྱི་ད་རང་གི་སོང་ནས་སྤྱི་ཚོགས་སྟེང་གི་ནོར་འཁྲུལ་མང་བ་ཟིག་ད་གཞི་ནས་ད་བསམ་ཤེས་ནས་ད་ག་ལེ་བསམ་ཤེས་རྒྱུ་གི་མར་འགོ་ཚུགས། དེ་ནས་ད་མར་རྒན་པ་ལོ་50་60། དེ་ནས་ད་70་80་ནས་ཡར་རྒན་འཁོགས་ཆགས་གི་ཆགས་གི་ཆགས་གི་འདི་བྱས་སོང་ནས་ར། འུ་ཆོའི་མི་ཟིག་གི་སོང་ནས་ར་མི་ཚེ་གི་བརྒྱུད་རིམ་གི་འགྱུར་ལྡོག་གི་ལ་ཁ་གི་ད་སེམས་མ་འདི་བྱས་འགྱུར་ལྡོག་ཐེབས་གོ་ནི། ཐེབས་པའི་ད་ཆེས་རིམ་པ་ལྟར་དུ་འགྲོ་གོ་ནི། དེ་ཡིན་ད་ཚོ་ད་རྒན་པ་ཆགས་སོང་ན། ད་རྒན་པའི་ནང་ན་སྙན་ངག་མཁན་མང་བ་མེད་ནོ། སྙན་ངག་འབྲི་གོ་ནོ་ཞེ་དྲག་མེད་ནོ། སྙན་ངག་བྲིས་ཡ་ཡིན་ན་སོང་ནས་ད་ཅིག་ཁ་ཐུག་གི་སྙན་ངག་གི་ཚོར་བ་ཡོད་རྒྱུ་ཆེན་པོ་དེ་འབྲི་ནི་ཞེ་དྲག་ཉུང་ནོ། ད་མར་དངོས་གནས་དྲང་གནས་ཀྱི་སྙན་ངག་གི་གཞུང་ལུགས་ར་ཅིག་དོན་དག་ཟབ་པོ་དེ་འདྲ་འབྲི་གོ་ནོ་མ་གཏོགས། ཨོ་ད་ཚོར་བ་ཡོད་རྒྱུ་གི་སྙན་ངག་ད་འབྲི་ནི་དེ་ད་རྒན་པ་གི་ནང་ན་ཧ་ཅང་ཉུང་ཉུང་རེད། དེ་ཡིན་ད་ཚོ་ད་སྙན་ངག་དེང་སང་གི་ད་ཅིག་ཆོས་སྤྱི་ཚོགས་སྟེང་གི་བཤད་ན་གང་ཡིན་ན་ར་སྙན་ངག་འབྲི་གོ་ནོ་མང་ཆེ་ཤོས་སོང་གཞོན་གཞོན་ཆགས་གོ་ནོ། ག་རེ་ཟེར་ན་གཞོན་གཞོན་གི་སྐབས་ལ་སོང་ནས་ད་ཧ་ཅང་སེམས་ནང་ན་ཚོར་བ་དམིགས་བསལ་བ་དང་ཚོར་བ་མི་འདྲ་བ་དང་ཚོར་བ་རྣོ་བོ་ཡོད་ནི་སྟབས་ཀྱིས་སྙན་ངག་འབྲི་གོ་ནོ། དེ་ཡིན་ད་ཚོ་སྙན་ངག་ད་གཞོན་གཞོན་སྐབས་སོ་སོ་སྙན་ངག་དགའ་ནི་ཟིག་ན་སོ་སོ་གི་སྙན་ངག་འབྲི་རྒྱུ་འདི་ད་སོ་སོ་གི་ལོ་ཚོད་གི་ཆི་ཟེར་དགོས་ཀྱི་རེད། དུས་ཚོད་འདི་དམ་འཛིན་ཡེད་དེ་དང་ད་སྦྱངས་ཡིན། སྙན་ངག་གི་ད་གཞུང་ལུགས་ར་དེ་མང་སྦྱངས། སྙན་ངག་མང་ཅིག་འབྲི་ཀློག་ར་དེ་ཡེད་དེ་དང་དེ་ཡེད་རྒྱུ་གལ་ཆེན་པོ་རེད། དེ་ད་སོ་ད་སྙན་ངག་ཆི་ཟེར་དགོས་ཀྱི་རེད། སྙན་ངག་པ་ཟེར་རྒྱུ་འདི་ལོ་ཚོད་ར་ནང་གི་སེམས་ཁམས་ར་འདི་འགྱུར་ལྡོག་ལ་ཁོ་རག་ལས་གོ་ནི། ད་གཞོན་གཞོན་ཡིན་ད་ཚོ་སྙན་ངག་མང་འབྲི་ནི། དེ་ནས་ད་ཡར་དར་མ་ཡིན་དུས་ད་ཚོ་ད་སྤྱིར་བཏང་གི་ད་སྙན་ངག་མ་ཡིན་པའི་ད་ཅིག་རྩོམ་རིག་གཞན་པ་འབྲི་ནི། དེ་ནས་ད་ཡར་རྒན་པ་ཆགས་གི་ཆགས་གི་ ད་ཅིག་ལོ་རྒྱུས་ར་ད་ཅིག་སྤྱི་ཚོགས་སྟེང་གི་ཉམས་མྱོང་ར་འདི་མོ་གི་ཡང་བསྟན་ཅིག་གཞན་པ་བྲིས་ནས་དེ་བྱས་སོང་ནི་ར། ཆི་ཟེར་དགོས་ཀྱི་ལོ་རིམ་གི་ལ་ཁ་གི་སོང་མི་འདྲ་བ་མི་འདྲ་བ་འབྲི་དགོས་ནོ་འདི་གཙོ་བོ་སོང་ནི་ར། མྱི་གི་སེམས་ཁམས་འགྱུར་ལྡོག་ཐེབས་དགོས་ནོ། མྱི་གི་སེམས་ཁམས་འདི་ཡང་སོང་ལུས་གི་འགྱུར་ལྡོག་ལ་བརྟེན་ནས་ད་འགྱུར་བ་འགྲོ་དགོས་ནོ་གི། ད་དེ་མོ་བྱུང་གི་ཡོད་གི་བསམ་གི། དེ་ནས་ད་སྙན་ངག་པ་ཟིག་མཚོན་ན། ད་ཅིག་གཞུང་ར་དེ་མོ་དེ་ལྟ་རྒྱུ་ར། ད་གཞུང་སྙན་ངག་གི་གཞུང་ལུགས་སྦྱང་རྒྱུ་ར། འདི་གཅིག་པུ་མ་ཡིན་པ་བྱས། ད་སྤྱི་ཚོགས་སྟེང་གི་སྙན་ངག་མང་བ་ཟིག་སོ་སོ་གི་ཀློག་དགོས། ད་རྒྱུན་དུ་སྙན་ངག་འདྲ་མི་འདྲ་སོ་སོ་སྙན་ངག་གང་ང་དགའ་ནི་ན། ད་དེ་ཀློག་ཡིན་ནི་ར་སྙན་ངག་ཀློག་རྒྱུ། དེ་གི་ད་རང་ཉིད་སྙན་ངག་པ་ཟིག་ཡིན་ན་དཔེ་བླངས་ན་ད་སྔོན་གྱི་ད་སྙན་ངག་མཁན་ད་སྐད་གྲགས་ཅན་ཟ་ཡ། གང་དང་གང་གི་སྙན་ངག་སོ་སོ་དགའ་ནི་ན། ད་དེའི་སྙན་ངག་དེ་མང་ཀློག་དེའི་སྙན་ངག་འབྲི་སྟངས་ལ་བལྟས་དང་དེ་ནང་བཞིན་སོ་སོ་གི་བྲིས་ནས། དེ་བྱས་ནས་ད་དཔེ་བླངས་ན་དགེ་འདུན་ཆོས་འཕེལ་གྱི་སྙན་ངག་འབྲི་སྟངས་ལྟ་བུ་དགའ་མཁན་ཟིག་ན་དགེ་འདུན་ཆོས་འཕེལ་གྱི་སྙན་ངག་དེ་མང་ཀློག་དེ་ནང་བཞིན་དེ་ད་དེ་ནང་བཞིན་དེ་མོ་འབྲི་ཐུབ་གི། དེ་ནས་དེ་བཤད་བྲིས། དེ་གི་ད་དེ་མ་ཡིན་པའི་ད་བོད་ན་ད་མཁས་པ་སྙན་ངག་པ་མང་གི་མོ། སོ་སོ་སུའི་སྙན་ངག་ལ་དགའ་ནི་ན། སྙན་ངག་ག་འདྲ་ཅིག་དགའ་ནི་ན། འོ་ད་དེ་དང་དེ་ལྟ་བུ་སྔོན་གྱི་སྙན་ངག་མཁན་རྣམས་ཀྱིས་བྲིས་བཞག་རྒྱུ་གི་དེ་ཚོ་གི་ད་གསུང་རྩོམ་དེ་ཅན་པོ་དེ་མང་ང་། ད་གསུང་རྩོམ་ཟེར་ན་སྙན་ངག་རྩོམ་རིག་མང་ང་ཀློག་རྒྱུ་དེ་གལ་ཆེན་པོ་རེད། དེ་གི་ད་དེ་མ་ཡིན་པའི་ད་འབྲི་རྒྱུ་དེ། སྙན་ངག་ཟེར་ན་ད་སྙན་ངག་སྦྱང་བའི་གོ་རིམ་གྱི་སྐབས་ལ་སྙན་ངག་སྦྱང་བའི་ད་རིམ་པ་གི་ལྟར་དུ་སོ་སོ་སྙན་ངག་འབྲི་དགོས། ད་སྙན་ངག་གི་མེ་ལོང་མ་ལྟ་བུ། སྙན་ངག་གི་གཞུང་ལུགས་མེ་ལོང་མ་ལྟ་བུ་ཟིག་སྦྱང་དགོས་ནི་ཟིག་ན་ད་དེའི་ནང་གི་དཔེ་བརྗོད་དེ་སྐབས་དུ་སྐབས་དུ་ལ་བཞག་དེ་གི་ད་སྙན་ངག་རེ་རེ་གི་ད་ཆི་ཟེར་དགོས་ཀྱི་རེད། ངོས་འཛིན་རྒྱན་རེ་སོ་སོ་གི་ཁྱད་ཆོས་ར་དེ་མོ་དེ་ངོས་འཛིན་ཡེད་རྒྱུ་ར། དེ་གི་ད་རྒྱན་རེ་རེ་དཔེ་བརྗོད་མ་ར་འཇོག་རྒྱུ། དེ་མ་ཡིན་པའི་ད་སྤྱིར་བཏང་གི་ད་ཅིག་རྩོམ་འདྲ་མི་འདྲ་ད་འབྲི་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་ནི། མ་བྲིས་ན་ད་སྙན་ངག་གི་གཞུང་རྐྱང་རྐྱང་སྦྱངས་ན་ཁོས་གཞུང་ཤེས་ན་ར་སྙན་ངག་འབྲི་དུས་སྒང་ལ་དཀའ་ངལ་འཕྲད་གི་རེད། སྙན་ངག་གཞུང་ཤེས་ཡ་དང་སྙན་ངག་འབྲི་ཡ་གཉིས་ཀ་མི་འདྲ་བ། དེ་ཡིན་ད་ཚོ་སྙན་ངག་གཞུང་སྦྱང་རྒྱུ་ར་འབྲི་རྒྱུ་གཉིས་ཀ་མཉམ་དུ་མཉམ་དུ་སོང་ན་ད་གཞི་ལ་གཞན་སྙན་ངག་གི་གཞུང་ཡང་ཤེས་ཡ་སྙན་ངག་འབྲི་ཡང་ཤེས་ནི་དེ་མོ་ཟིག་ཆགས་གི་རེད། ད་སྙན་ངག་འབྲི་ནི་ཟིག་ན་ད་སྙན་ངག་གི་ལས་གཏོང་བ་ཟིག་ད་ཐོག་མར་སོང་ནས་སྙན་ངག་ལ་ད་འགོ་འཛུགས་མཁན་ཟིག་ཡིན་ན། ད་ཆི་ཟེར་དགོས་ཀྱི་རེད། རང་གི་ད་ཆི་ཟེར་དགོས་ཀྱི། གཞན་ལ་དཔེ་མ་བལྟས་དེ་དང་ད་རང་ཚུགས་ཐུབ་པ། རང་གི་ཆི་ཟེར་དགོས་ཀྱི། རང་ཉིད་ཀྱི་རྩལ་ལ་བརྟེན་ཏེ་དང་སྙན་ངག་ད་ཅིག་སྙན་ངག་དཔེ་བརྗོད་འཇོག་ན་འདྲ། ད་ཅིག་སྙན་ངག་གི་ཚིགས་བཅད་ཐ་སྙད་ཐུང་ངུ་འབྲི་ན། ད་འབྲི་མི་ཤེས་ནི་སྐབས་ཐོག་ཏུ་ཡིན་ན་ད་སོ་སོ་གི་སོང་ནས་གཞན་གི་སོང་ནས་རྩོམ་བྲིས་བཞག་ནོ་དེ་ལ་ལད་ཟློས་ཡེད་ལེ། དེ་ནང་བཞིན་དེ་འདྲ་བོ་ད་སྙན་ངག་སྦྱང་གི་སྐབས་ཡིན་ན་སྙན་ངག་གི་མེ་ལོང་མ་ད་དེ་ནང་གི་དཔེ་བརྗོད་དེ་དེ་ཚོ་བལྟས་དེ་དང་དེའི་འབྲི་སྟངས་ལ་བལྟས་དེ་དང་འབྲི་སྟངས་ལ་ད་དེ་ནང་བཞིན་མར་བྲིས་ནས་གཞན་ལ་དཔེ་ལྟ་ཡ། དཔེ་བལྟས་ནས་མར་བྲིས། དེ་བྱས་དེ་བྱས་མར་ད་སྦྱངས་ཡེ་སོང་ནི་ར། ཐོག་མར་སོང་ནི་ར་རྗེས་མ་ཡེད་ལེ། ཐོག་མར་སྦྱང་བ་རིག་གནས་གང་དང་གང་སྦྱང་ཡིན་ན། ཐོག་མར་སོང་ནི་ར་རྗེས་མ་ནས་སོང་གཞན་ལ་དཔེ་བལྟས་ནས་རྗེས་མ་ཡེད་ལེ། གཞན་ལ་དཔེ་བལྟས་ནས་གཞན་གི་སོང་ནི་ར་རིགས་ལམ་འདྲ་གཞན་གི་བྲིས་བཞག་ནོ་ར་འདི་མོ་འདི་ལ་ཧ་ར་ཅིག་དཔེ་ལྟ་ས་ཟིག་ར་མིག་དཔེ་ལྟ་ས་ཟིག་མེད་ན་རང་རྐྱ་ཐུབ་པ་རང་ཚུགས་ཐུབ་པ་གི་ལ་ཁ་གི་འབྲི་ཡ་ད། ལས་གཏོང་བ་ཟིག་ན་དཀའ་ལས་ཁག་པོ་ཡིན་ན། དེ་ད་ཚོ་གཞན་ལ་དཔེ་དེ་གི་དེ་གི་དེ་ག་ལེ་ག་ལེ་ད་ཡི་ག་ལེ་ག་ལེ་རིམ་གྱིས་རིམ་གྱིས་ད་ཡར་རྒྱས་སོང་གི་སོང་གི། དེ་ནས་ད་གཞན་ལ་དཔེ་ལྟ་མི་དགོས། རང་ཉིད་ཀྱི་ད་རྩོམ་རྩལ་ལ་བརྟེན་ཏེ་དང་ད་རང་ཉིད་ཀྱི་འབྲི་ཤེས་ཡ་དེ་ཡང་མར་རྒྱུན་བསྐྱངས་ནས་ད་མར་མུ་མཐུད་དུ་ད་འབྲི་རྒྱུ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ང་རང་གི་མི་ཚེ་གི་ཉམས་མྱོང་གི་ལ་སྐད་ཆ་ལས་སོང་ན་ད། ད་ང་ལྟ་བུ་ཡིན་ན་འདི་ད་སྙན་ངག་མཁན་སྐད་གྲགས་ཅན་ཧོར་གཙང་འཇིགས་མེད། མཁས་དབང་ཧོར་གཙང་འཇིགས་མེད་ཀྱི་གྲོགས་པོ་ཟིག་ཡིན། ཕ་ཡུལ་གཅིག་པ་ར་ཡིན། ད་ཁོང་གི་ད་སྙན་ངག་ཧ་ལས་པ་ད་སྙན་ངག་ཡག་པ་འབྲི་གི་རེད། ད་ཚང་མ་གི་ཤེས་གི་རེད། འོ་ད་ཧོར་གཙང་འཇིགས་མེད་ཀྱི་ད་སྙན་ངག་ཧ་ལས་པ་ཡག་པ་འབྲི་གི་རེད། ད་ངས་ད་དེ་འདྲ་བོ་འབྲི་གི་ད་འབྲི་གི་ཡིན་ཟེར། ད་ང་གཉིས་ཀྱིས་མཚམས་མཚམས་མཉམ་པོ་སྐད་ཆ་རེ་བཤད་དགོས། དེ་མོ་ད་སོ་སོ་ཨེ་འཁྱོངས་གི་ད་རེད་ད། སྔོན་མ་སོ་སོ་ད་སྙན་ངག་སྦྱང་བའི་སྐབས་དེར། ད་དེ་ལྟ་བུ་ཨེ་ཡོང་གི་དེ་ན་ད་རྩ་བ་ཉིད་ནས་ད་ཡོང་གི་མ་རེད། ད་སྙན་ངག་ཡག་པ་འབྲི་ཤེས་གི་མ་རེད། འབྲི་མ་ཤེས་ན་ད། ད་རང་གིས་རང་གི་ཁོ་འདྲ་བོ་ཆེ་ལེ། ད་འོ་ད་ངས་སྙན་ངག་འབྲི་མི་ཤེས་གི། ད་ང་དངོས་གནས་སྙན་ངག་པ་ཟིག་ཡོང་རྒྱུ་མ་རེད། ད་སྙན་ངག་འདྲ་འབྲི་ཐུབ་ས་མ་རེད་བསམ་ནས་ད་སོ་སོ་སོ་རྦད་དེ་ད་སེམས་ཁོ་ཐག་འདྲ་བོ་ཆེ་ལེ་དེ་བྱས། ད་སྙན་ངག་འདྲ་ཡོང་གི་མ་རེད་བསམ་ནས་དེ་བྱས། ད་ སྙན་ངག་འབྲི་རྒྱུ་དེ་ད་ངས་མཚམས་བཞག་པ་རེད། ད་དེ་ངོ་མ་ངོ་མ་རེད། ལོ་10ཁ་གི་སྔོན་གི། ལོ་10ཁ་20གི་སྔོན་གི་སྐད་ཆ་རེད། ཨོ་དེ་འདྲ་བྱས་ནས་ད་སྙན་ངག་མ་བྲིས་ཡ། ད་སྙན་ངག་ཡིན་ན་འདྲ་སྤྱིར་བཏང་གི་རྩོམ་རིག་མ་བྲིས་ཡ་དེ་ཅི་དང་ལོ་ངོ་ལྔ་དྲུག་ཟིག་ད་མ་བྲིས་ཡ་དེ་བྱས་བསྡད་བཏང་ནས་ད་དེ་དེ་རེད། དེའི་རྗེས་ནས་ད་ཡང་བསྐྱར་ཅིག་ཡང་འབྲི་རྒྱུ་གི་འགོ་བཙུགས་ནས་ད་ཅིག་ཙ་གི་ཙིག་ད་ཅང་ཡག་པ་རྩ་ཡ་འདྲ་ཅང་འབྲི་ཤེས་ནི་མ་རེད། ད་ཅིག་སོ་སོ་སོ་ཚོད་གི་ཅིག་འབྲི་ཁ་བྱས་ནི་རེད། དེ་ཡིན་ད་ཚོ་ད་རང་གི་དེང་སང་ཕྱིར་འདང་བརྒྱབ་ནས་ཕྱིར་མིག་ཟིག་བལྟས་དུས་ད་ཚོ་ཨོ་ད་སྔོན་གི་རང་གི་ད་ཨོ་ངས་ཅང་མི་ཤེས་གི་མ་གི་བསམ་རྒྱུ་གི་ཁོ་ཆེ་རེད། ད་སྙན་ངག་ར་ད་དེ་རྩོམ་རིག་འབྲི་རྒྱུ་དེ་མཚམས་བཞག་བཏང་ནོ་དེ་སོ་སོ་གི་མི་ཚེ་ལ་ལྟོས་ན་ཧ་ཅང་གི་ད་གྱོང་ཆེན་པོ་ཟིག་རག་འདོད་ནས། ད་དེ་སྐབས་ཐོག་ཏུ་དེ་ཡིན་ན་སོ་སོ་ད་ཅིག་བསམ་བློ་ཡག་པོ་མ་སྨིན་ནོ་གི་ད་ཞ་ཡི་གི་བསམ་བློ་འདྲ་བོ་དེ་མོ་ཟིག་ར་བསམ་ནས་ད་སོ་སོ་ཅིག་འགྱོད་པ་སྐྱེ་སྐྱེ་དེ་མོ་ཟིག་རེད། དེ་ཡིན་ད་ཚོ་ད་སྙན་ངག་བཞེངས་ནི་ཟིག་ཡིན་ན་ད་ཐོག་མར་ཅིག་དཀའ་ངལ་འཕྲད་ལས་ཅིག་འབྲི་མི་ཤེས་ནི་དེ་མོ་ཡིན་ན་ར་ཨོ་ད་ངས་ཅང་ཤེས་གི་མ་རེད། ཤེས་རྒྱུ་མ་རེད་བསམ་ནས་སོ་སོ་སྤོབས་པ་ཞུམ་མི་དཔའ་འགྲོ་ཞུམ་མི་ཙི་གི་སེམས་ཁོ་ཐག་འདྲ་བོ་ཆད་རྒྱུ་ཡོད་མ་རེད། མུ་མཐུད་དུ་ཧུར་བརྩོན་ཡིན་འབད་བརྩོན་བྱས་ནས། སྤྱིར་བཏང་གི་ཨ་ཆོ་གི་ད་རྩོམ་རིག་གི་སྐོར་ཡིན་ན་འདྲ། ཨ་ཆོ་གི་རིག་གནས་ཀྱི་སྐོར། འདི་སྦྱངས་ནས་རིག་གནས་པ་ཟིག་ར་ཅིག་རིག་གནས་སྦྱང་མཁན་ཟིག་ཡིན་ན་འདིའི་རིག་གནས་སྦྱང་ནོ་གི་གྲུབ་འབྲས་འདི་ལས་སླ་བོ་ཡོང་གི་མ་རེད། ད་སྤྱིར་བཏང་གི་ཅིག་ལུས་ངག་གི་རྩལ་འདྲ་བོ་ད་ཅིག་ཨ་ཆོ་ལག་རྩལ་གི་རིགས་ར་ད་སྤྱིར་བཏང་གི་ཅིག་རྩལ་སྦྱོང་འདྲ་ད་ཅིག་འདི་མོ་འདི་ཡིན་ན་ཁོ་ལམ་སང་ལམ་སང་སྦྱངས་ན་ཁོ་གྲུབ་འབྲས་དེ་ལམ་སང་ལམ་སང་ཐོན་ནི་དེ་མོ་ཟིག་ཡིན། ཨ་ཆོའི་སེམས་གི་བསམ་བློ་གི་སྦྱོང་བརྡར། རིག་པ་གི་སྦྱོང་བརྡར། རིགས་ལམ་གི་སྦྱོང་བརྡར། འདིའི་རིགས་འདི་སོང་ནས་ར་སྦྱང་བ་ཡིན་ན་ཁོ་ལས་སླ་བོ་ཟིག་ར་ཅིག་གང་མགྱོགས་མགྱོགས་ཟིག་ད་གྲུབ་འབྲས་དེ་སླེབས་ཐུབ་གི་མ་རེད། དེ་ད་ཚོ་དེ་མ་སླེབས་པ་ཡིན་ན་དེ་ལ་སེམས་ཤུགས་ཆག་རྒྱུ་ཁོ་ཆད་རྒྱུ། ད་དེ་ཡིད་ཐང་ཆད་རྒྱུ་དེ་ཡོད་མ་རེད། ཁོ་སྦྱང་གི་སྦྱང་གི་སྦྱང་ནོ་གི་གྲུབ་འབྲས་དེ་ལོ་10ཁ་20 30 40གི་རྗེས་ལ་ག་ལེ་མངོན་ཡོང་ནི་དེ་མོ་ཟིག་ཡིན། དེ་ཡིན་ད་ཚོ་ད་སེམས་ཤུགས་མ་ཆག་པར་སྙན་ངག་པ་ཟིག་ན་མུ་མཐུད་དུ་སྙན་ངག་འབྲི་མཁན་ཟིག་ན་སྙན་ངག་བྲིས། བཞེངས་མཁན་ཟིག་ན་བཞེངས། ད་རྩོམ་པ་པོ་ཟིག་ན་ཁོ་མུ་མཐུད་དུ་རྩོམ་འབྲི་རྒྱུ་འདི་མྱི་སྒེར་ར་མཚོན་ན་གལ་ཆེན་པོ་རེད། སྤྱི་ཚོགས་ཟིག་མཚོན་ན་ཧ་ཅང་གི་གལ་ཆེན་པོ་རེད། ཨོ་ད་ནི་ད་དེ་རིང་ང་བགྲོ་གླེང་ང་དུས་ཐོག་མར་ཞུགས་མ་ཐུབ་པ་ད་ཕྱི་པོ་ཆགས་སོང་ནི་སྟེང་ལ། ད་ད་ལྟ་ཡང་ངས་བགྲོ་གླེང་གོ་སྒྲིག་པ་གི་དུས་ཚོད་ལྟར་དུ་ད་ཧ་ར་དགའ་ལས་མང་ཟིག་ཕལ་ཆེར་འགྲོ་ཡོད་ས་རེད། དེ་ཡིན་ད་ཚོ་ད་དུང་ཅིག་བཤད་དགོས་བསམ་སོང་ར། ད་ཡིན་ན་ད་འདི་ནས་མཚམས་བཞག་བཏང་ན་ཡག་རྒྱུ་རེད། ད་མྱི་མང་ཟིག་བོད་ནང་ནས་ཧ་ཅང་གི་ཕྱི་པོ་རེད། མི་མང་ཟིག་སྒུག་བསྡད་ཡོད་རྒྱུ་རེད། དེ་ཡིན་ད་ཚོ་ད་སྤྱིར་བཏང་གི་སོ་སོ་ལ་ད་ཅང་བཤད་འདྲ་དེ་མོ་མི་ཤེས་ནོ་གི་སྟེང་ལ། དེ་རིང་གི་བགྲོ་གླེང་ད་བགྲོ་གླེང་འདྲ་བོ་ད་ཅིག་སྐད་ཆ་བཤད་ནོ་འདིའི་ནང་ན་རྣམ་པ་ཚོ་ལ་ཅིག་དམིགས་བསལ་གི་བློ་སྐྱེད་རག་ཡ་ཟིག་ར་ཅིག་ཐུགས་ཕན་གསོས་ཡ་ཟིག་ཅང་ཡོད་མ་རེད། སྤྱིར་བཏང་གི་མི་ནུས་ལ་ཁ་དེ་རིང་ཅང་འདི་བཤད་རྒྱུ་ར་དེ་མོ་དེ་ཅིག་སྔོན་ན་བསམ་བློ་གི་བཀོད་སྒྲིག་འདྲ་བོ་དེ་འདྲའི་ར་ཅང་བྱུང་ཐུབ་མ་སོང་། ད་རང་སེམས་ནང་ཅིག་ཤར་ཚད་ཟིག་མ་ར་རྣམ་པ་ཚོ་ཅིག་ཤེས་བཞག་ནོ་དེ་ཡིན། ཅིག་ནང་ན་ད་མ་དག་པ་མ་འགྲིག་པ་ད་དེ་འདྲའི་ཁྲ་ནོ་ར་ད་ཡོད་རྒྱུ་རེད། ད་ཡིན་དེ་ཚོ་རྣམ་པ་ཚོ་ལ་དགོངས་དག་ཞུ་གི་ཡོད། ད་ནི་འདི་ནས་མཚམས་འཇོག་གི་ཡིན། ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་དེ་ནས་ད་ཉི་མ་གཉིས་ཡས་ད་འདི་ནང་ལ་བསྡད་པ་རེད། ད་ནི་ད་རྣམ་པ་ཚོ་གོང་ན་ད་རྩེད་མོ་རེད་དེ་མོ་མང་རྩེ་ཡོད་ས་རེད། ད་ནི་ད་བགྲོ་གླེང་མང་གནང་ས་རེད། ད་ཁ་སང་གོང་ནས་ཁ་ཤས་དུ་ཉན་དང་ད་ནི་དེ་མན་ཆད་ལ་ཉན་ཐུབ་མ་སོང་། འོ་ད་དུས་ཚོད་གཏོང་བ་དེ་མུ་མཐུད་དུ་ཉན་གི་ཡིན། འོ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་ཁམས་བཟང་། འདི་མཚམས་འཇོག་གི་ཡིན། ཐུགས་རྗེ་ཆེ།